གི་མེད་ཡིན་ནི་རེད་ཡ། ཉི་མ་དེ་རིང་འགྲིག་གི་རེད། གནམ་ལ་སྐར་མ་སྐུ། ས་ལ་དུས་ཚོད་སྐུ་འདྲ། བར་ལ་ཟླ་ཚེར་ཟླ་ལྔ་གི་ཐེམ། འོང་ཟ་འོང་སྐར་གི་ཐེམ། ཀྲ་ཤིས་ཀྱི་ཉི་མ་སྐུ་རིང་། ཚེམ་སྟོན་པའི་ཟླ་བ་སྐུ་ས་དྲི་ཉེ་ཐ་དམ་པར་སྐུ་ཚང་དེ་དུས་སྐུ་བཟུང་བའི་ང་པ་ནི་བཟུང་ཡ། ཡ་ཐ་ངོ་ཁྲུང་བ་པོ་གི་ཉི་མ་དྲི་དུས་རེད། གསེར་གྱི་ཕོ་རོང་ཉི་གོང་མཐའ་རྒྱལ་གུས་ཁོ་དེ་ག་ཐོན་ལ་ཤོང་འདིར། ངི་པ་དམ་པར་འདི་ང་པ་ནི་རིང་ཡ། ཡ་ཐམ་གསེར་གྱི་ཁྲག་ལོ་ནི་གོ་ཡི་དྲི་དུས་རེད། ཤིང་ཀ་ཏེ་གོ་དྲི་ཉེ་དེ་གཏན་ནི་ཞིང་འདིར་དྲི་ཉེ་རེད། ཤིང་ཀ་ཏེ་གོ་དྲི་ཉེ་ལ་ཤིང་ཤག་ཆོ་ཤིང་གི་ལྷ་མོ་ཉེ་འདི་ང་པ་ནི་རིང་ཡ། ཡ་ཐ་ཉི་བའི་སྟོད་ཁྲིག་ཙམ་དུ་འཁྲུངས་དྲི་ཉེ་དེ་གཏན་ནི་ཞིང་འདིར། ཁྲིག་ཙམ་དུ་འཁྲུངས་དྲི་ཉེ་རེད། ཐ་རྒྱ་མཚོ་ཆེན་པོ་ནི་གུའི་དེ་སྡིག་གི་སྟོམ་འདི་ང་པ་ནི་རིང་ཡ། ཡ་ཐ་ཁྲིག་ཙམ་དུ་འཁྲུངས་དྲི་ཉེ་རེད། སངས་རྒྱས་ཉན་ཐོས་ཉེ་དུ་དེ་གཏན་ནི་ཕུང་འདིར། ཧྲབ་ཆོ་ཤིང་གི་ལྷ་མོ་ཁ་ལ་ཡིན་པ་པོ་ཆེ། ནུབ་ཆོ་མི་ཡི་ཤིང་ཀླུ་ཡི་ལྷ་མོ་ཁ་ལ་ཡིན་པ་པོ་ཆེ། ལྷོ་ཕྱོགས་མི་ཡི་ལྷ་མོ་ཁ་ལ་ཡིན་པ་པོ་ཆེ། ཅུང་ཆེ་རི་མོ་ཡང་ཁ་ལ་ཡིན་པ་པོ་ཆེ། རི་ཉེ་ཐ་རང་རིན་དེ་དེ་ང་པ་ནི་རིང་ཡ། ཡ་འདི་ནང་ང་པ་འདིར། རི་རབ་ཉན་ཐོས་ཉེ་དུ་དེ་གཏན་ནི་ཕུང་འདིར། ཤར་མི་ཏུ་རོང་། ནུབ་ཚ་བ་རོང་། ལྷོ་ཀོན་པོ་རོང་། ཅུང་ང་སྟག་རོང་། རི་རབ་ཀུ་ཚོང་ཉེ་དུ་དེ་འཕྲད། ཀ་ནི་བཞི་དེ་ང་པ་ནི་རིང་ཡ། ཡ་ཐ་ཨན་ཛན་ནང་པ་ནི། ཡོ་པྲང་གོ་ཡི་ཆུང་དྲི་ཉེ་རི་རབ་ཀུ་ཚོང་ཉེ་དུ་དེ་གཏན་ནི་ཕུང་འདིར། ཉ་མ་ཤིང་གི་ཡན་ཇུ། ད་ཕ་ལོ་མན་ཇུ་ནི་ལ་ཡི་རེ་རི་རབ་ཀུ་ཚོང་ཉེ་ཧྲིམ་འཕྲད། ཨན་ཛན་ནང་པ་འདིར། ཡེ་ཟོ་ཕྱི་གར་ཧྲི་ཏུ། ཡི་ཕུ་ལ་པོ་ཧྲི་ནོ་ནི་ལ་ཡི་རེ་རི་རབ་ཀུ་ཚོང་ཉེ་འཕྲད། ཡ་ཐམ་ཨན་ཛན་ནང་པ་འདིར། ཡོ་པྲང་གོ་རྒྱ་ཟར་ཧྲི་ཏུ། བྲག་ཧྲོ་ཧྲི་ཏན་ཆི་ནོ་ནི་གུ་ཡི་རེ་རི་རབ་ཀུ་ཚོང་ཉེ་ཧྲིམ་འཕྲད། ཡ་ཐ་ཨན་ཛན་ནང་པ་འདིར། ཡོ་པྲང་གོ་རྒྱ་ཟར་ཧྲི་ཏུ། ཧོར་ཀྲང་གོ་ཤ་ར་ཐོ་ཧྲི་ནོ་ནི་གུ་ཡི་རི་རབ་ཀུ་ཚོང་ཉེ་ཧྲིམ་འཕྲད། ཡ་ཐ་ཡོ་རྒྱ་ཏུ་ཡ་རྒྱ་ཁ་ཡི་ཏུ་གཏན་ནི་ཞིང་འདི་རྒྱ་ནག་རི་བོ་ལྟར་ང་ཉེ་ཧྲིམ་འཕྲད། རྒྱ་ནག་ལུང་ཆེ་ཧྲིམ་འཕྲད། ཡ་ཐ་ཨན་ཛན་ནང་པ་འདིར། ཡོ་ཡི་ཆུང་ནི་ལ་ཡི་དེ་གཏན་ནི་ཞིང་འདིར། ཡོ་ལ་པུ་པྲ་མ་ཡི་པུ་རུ་དམ་འཕྲད། ཁོ་ཁར་གྱི་རུ་དམ་ཧྲིམ་འཕྲད། ཡ་ཐ་ཡོ་གསེར་གྱི་ཕོ་རོང་ནི་གུ་ཡི་རི་དེ་གཏན་ནི་ཞིང་འདིར། བླ་མ་ཡིན་དུ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཁུ་སྟོང་ཆེན་པོ་ཡི་ལྷ་རུ་དམ་ཉེ་ཧྲིམ་འཕྲད། ཡ་ཐ་ཨན་ཛན་ནང་པ་འདིར། ཝུང་ཁྲིན་གསེར་གྱི་ས་གཞི་ཁྲི་ཡི་ས་བདག་ཉེ་ཧྲི་ཀུ་ཚོང་ཉེ་ཧྲི་ཁྲི།